ཚེ་རྟག་ཏུ་ང་རང་བསྡད་ཡོང་ན་རེད། ནང་ལ་ཡིན་ན་རེད། སོ་སོ་ཉལ་ཁ་ལ་ཡིན་ན་རེད། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཞབས་པད་བརྟན་པར་ཤོག་བོད་ལ་སྐྱིད་པའི་ཉི་མ་ཤར་ར་ཤོག་གསེར་ཁྲི་མངའ་གསོལ་འཁོད་པར་ཤོག་དེ་སྨོན་ལམ་རྒྱག་གོ་མ་མོ། སྨོན་ལམ་གོ་དེ་རྒྱག་གོ་རྒྱག་རྒྱུ་འདྲ་བོ་གོ་ད་འགྲུབ་མ་འགྲུབ་ཧ་གོ་མ་ར། ང་དེ་རེད་བུ་གཞན་ད་ཤེས་ས་ག་མི་འདུག་ཧ་ཧ། སྨོན་ལམ་དེ་རྒྱག་ད་རྒྱག་ལས་རྒྱབ་ཟིན་ད་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཞབས་པད་བརྟན་པ། དེ་བོད་ལ་སྐྱིད་པའི་ཉི་མ་ཤར་བ་ཤོག་ད་བོད་གསེར་ཁྲི་མངའ་གསོལ་འཁོད་ནས། ད་ང་ཚོའི་གྲས་ནི་དཀའ་ལས་ཁག་པོ་རེད། ཁྱེད་ཚོའི་གྲས་ད་བོད་ལ་སྐྱིད་པའི་ཉི་མ་ཤར་ནས་ཁྱེད་ཚོ་དཔེ་བོད་ལ་སྐྱིད་པོ་བྱས་ནས་ཕེབས་ཡས་ཡོང་བ་ཤོག་ཟེར་སྨོན་ལམ་གོ་ད་དུས་རྟག་ཏུ་དེ་རྒྱག་གི་ཡོད། ཞོགས་ཀས་ལངས་ན་དེ་རེད། དགོང་དག་ཉལ་ན་དེ་རེད། ད་ཉིན་གུང་དེ་ལ་མ་ཎི་ལངས་སྐོར་ར་རྒྱག་ལ་ཞོགས་ཀས་འོང་ན་དགོང་དག་འོང་ན་ད་ག་རེད་སྨོན་ལམ་གོ། ཕ་མ་གང་པ་བ་ནི་ང་ཆུང་ཆུང་འདི་གམ་ཚོད་དེ་གང་ནི་ང་ཚོ་དེ་དུས་གནམ་གཤིས་གྲང་མོ་ར། ལུང་པ་ལ། ཨོ་དེ་འདྲ་ཅིག་ནི་པ་བ་ཚོང་ལ་སོང་སྟེ་ལམ་ཁར་གྲོངས་འདུག་བ། མནོ་ཤེས་ལ་མི་ཤེས་ཀྱི་མི་འདུག་པ་བ་ག་འདྲ་བའི་ཞུ་ཡ་མེད། ཨ་མ་ནི་ང་ཚོ་ཡ་ནས་ཡུ་པི་ལ་ང་ཚོ་ཧ་ནས་ཆོས་ཚོགས་སླེབས་ནས་ང་ཚོ་མི་ནག་གླིང་རྒྱལ་རྒྱུད་ལ་ལས་ཀ་བྱས་ར། ལས་ཀ་བྱེད་ཚར་གྲོངས་ལོ་དེ་འདྲ་རྒན་པོ་ད་མ་རེད། གང་ཞིག་ང་ཚོ་ཀུ་ལི་རྒྱུག་ས་ཁོ་ལ་རྒྱ་ཤོག་ཁག་གཉིས་ལ་བཏང་ང་ར། ང་ཕྱོགས་གཅིག་ལ་བཏང་། ཨ་མ་གྲོངས་ཀྱི་ཕྱོགས་གཅིག་ལ་བཏང་། ཆང་ཅིག་འབྲས་ཆང་འདྲ་བོ་དེ་འདྲ་མིའི་གཏེར་དེ་འདྲ་ཅིག་ལ་ཅིག་ག་རེ་འདྲ་བྱུང་བས་ཐོབ་ཐག་གང་གྲོངས་འདུག་བ། ཨ་མ་མཐོང་ཐུབ་མེད། དེ་དུས་ལོ་ད་དཀོན་མཆོག་ག་ཚོད་ཡིན་ན་ད་ཨ་རོང་ཡིན་རྒྱ། ད་ང་སྤྱི་བཏང་ལོ་དེ་རེད། ང་ཕག་ལོ་རེད། སྐུ་མདུན་དུ་དགུང་ལོ་གཅིག་པ་རེད། ད་ཧ་ནི་འོང་དུས་ནི་ལོ་ག་ཚོད་ཡིན་མེད་གོ་ད་དེ་འདྲ་ཤོད་མེད་རེད། ན་ཆུང་བུ་མོ་ཤར་ཤར་འདྲ་ཅིག་ཡོད་རེད་ད། ད་གང་སོ་སོའི་ལུང་པ་བསྡད་ས་ཁོ་ལ་ནི་ང་ཚོའི་ལུང་པ་ལ་ནི་གཡག་ཡོད་རེད། ར་ལུག་ཡོད་རེད། ལས་ཀ་དེ་རེད། ས་ཞིང་ནི་ཡོད་མ་རེད། དེ་ནི་རྣམ་དག་ཅིག་རྣམ་དག་བ་སྐད་ནི་འདི་འདྲ་ག་རེ་ཟ། སོ་སོའི་གོན་ཡ་གི་དུག་ལོག་ད་དུག་ལོག་ར་བ་དེང་སང་ན་ང་ཚོས་འདི་འདྲ་ཕྱུ་པ་གོས་ཐུང་འདྲ་པོ་དེ་འདྲ་ཐག་ཡས་ཁེ་བ་ཁེ་དགོས་རེད། ཐག་དགོས་རེད་ཐག་ཁ་ལག་ད་ཤུགས་ཆེ་དེ་རེད་ལེ། ང་ཚོས་ཤེས་ཀྱི་ད་ག་ད་ཁོ་ད་ནང་བཞིན་གྱི་འབྲོག་པའི་ཁོ་ཞིག་གི་ཤ་དང་མར་ཟེར་གི་ཁོ་པགས་དང་ད་ཤ་མར་ཁོ་རེད། སེམས་ཅན་ལས་ཀ་བྱེད་ཡོད་ར། ང་ཚོ་ནང་བཞིན་འབྲས་ཨ་ཊ་དང་ནི་འདི་ཞེ་དྲག་ཡོད་མ་རེད། ཕ་ཡུལ་དུ་དེ་རིང་ག་ད་སྐྱིད་པོ་རེད་ལེ། སྐྱིད་པོ་གང་ད་སོ་སོའི་སེམས་ཅན་ད་སོ་སོའི་ཁ་ལག་ཟས་སོ་སོའི་ལུང་པ་དེ་སྐྱིད་པོ་ར། འདི་དང་པོ་ང་ཚོ་ཡུལ་མ་འདོད་གོང་ནས་ཕ་མས་ཆང་ས་བརྒྱབ་ཡོད། ཏོག་ཏོག་ག་ལ་ཆེན་པོ་ཟེར་ཞེ་དྲག་ད་ཡོད་མ་རེད། ད་ལོ་མང་པོ་འགྲོ་རྒྱུ་རེད། ད་དེ་གཞིས་ཆགས་སླེབས་ནས་ཁོ་རང་ལོ་དེ་50་ང་གྲངས་འགྲོ་གི་རེད་དེ་ད་གང་། ད་རྒན་གོག་གཤིས་ཀ་ལ་ཡག་པོ་མེད་ན་ག་འདྲ་ཟེར། པི་ཏིང་ལོག་རེ་འགྲོ་ཡོད་རེད་ཡག་པོ་མེད་ན། རེད་བ་ཡ། ཆང་ས་ཕྱི་ནས་རྒྱག་ཡ་ན་ཡང་ཅིག་ཅིག་བྱེད་ཡ་ཡོད་ར། ད་དེ་རྒྱུག་པ་ལ་བློས་བཅོལ་འགྲོ་རན་གི་རེད་དེ་ནི་པུ་པུ་སི་རན་གི་རེད་དེ་ད་ཡང་མ་ཡག་ན་ག་ཅིག་བར་ད། བོད་ཀྱི་ལུགས་སྲོལ་ལ་མི། ཕ་མ་ཕ་མ་གཉིས་སྐད་ཆ་བཤད་ནས་གཏེར་སློང་བྱེད་ཀྱི་ཡོད་རེད་མི་འདུག་དེང་སང་བུ་བུ་མོ་འོ་རེ་འདི་བ་ནང་བཞིན་སོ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 ་ག་བོ་དེ་འདྲ་དང་མཐོང་ཡས་དང་དེ་འདྲ་ཡོད་མ་རེད་ང་ཚོ། ཕ་མས་མི་ག་རེ་བྱེད་ཡོད་རེད། ཕ་མ་ཁོ་རང་གཉིས་སྐད་ཆ་བཤད་དེ་ཁོ་རང་ཚོ་མི་ག་རེ་ག་རེ་བྱེད་དགོས་ན་དེ་འདྲ། ཡ་གི་ལུང་ནང་ངོར་སླེབས་ན་ང་འདོད་པ་འདུག་འདོད་པ་མི་འདུག་ཟེར་ཡ་ཡོད་མ་རེད། བུ་ཡིན་ན་བུ་མོ་ཡིན་ན། མི་ཕ་མས་ལས་ཀ་བྱས་ཚར་བ། ཁོ་ལ་སློབ་དེབ་བཅོལ་ཡ་རེད་མ་གཏོགས་ཅིག་ལ་དེང་སང་ཁུ་ཤི་སྐམ་པོ་རེད་དོ། རེད་བ་ཡ། སེམས་པ་སྤྱི་བཏང་མི་སྐྱེ་ས་ད་མི་འདུག་མ་མ་ད་རྐང་པའི་ཐང་པོ་མེད་ར། དེ་ནི་དཀའ་ངལ་དཔེ་ཤོར་དགོས། དེ་ནི་བསམ་བློ་ར་བ་བཏང་བཏང་བྱས་ན། སོ་སོའི་སྤུན་ཀྱག་ཁྲིད་ལའང་མེད། ཕ་མ་ནི་མེད་རེད། སྤུ་གུ་ནི་མེད་རེད། སྔས་མ་ནི་སྤུ་གུ་མང་པོ་འཕྲོ་བརླག་ཤོར་སོང་། ང་ཚོ་ཀུ་ལི་རྒྱུག་ས་ལ་ཀུ་ལི་མང་སྤུ་གུ་མང་པོ་འཕྲོ་བརླག་ཤོར་སོང་། དེ་འདྲས་ཀྱི་ཁྲག་ཐོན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 ་བྱས་གཟུགས་པོ་གཅོང་རྗེས་དེ་ནི་ཆེན་ཆགས། འདི་ནི་གཟུགས་པོ་སྐམ་པོ་སྐམ་པོ་བྱས། ལྕེ་སྐྱེ་མི་རྒྱུ་རེད། འོ་དེ་འདྲས་ཆེན་ཆགས་སོང་། ཟླ་བ་གཉིས་གསུམ་དེ་ཡང་འཕྲོ་བརླག་ཤོར། ཡང་ཟླ་བ་གཉིས་གསུམ་དེ་ཡང་འཕྲོ་བརླག་ཤོར། དེ་འདྲ་བྱས། དེ་འདྲ་དེ་འདྲ་བྱས། དེ་འདྲའི་སྐབས་ཀ་ཡང་བསམ་བློ་ར་བཏང་དུས་ག་ནས་དེ་སེམས་པ་སྐྱིད་པོ་མི་འདུག་ཨ། ཅི་སྟེ་སྤྱིར་བཏང་མི་ནུས་ལ་ཟ་ཡས་མེད་པའི་དུང་བ་དང་སངས་རྒྱས་ཁོང་གི་ཐུགས་རྗེ་ལས་མེད་དེ། མི་ནང་བཞིན་ཁ་ལག་ཟ་ཐུབ་ཀྱི་ཡོད་མ་རེད་རྨོ་མོ། རྨོ་མོ་ཁ་ལག་ཁོ་ཇ་དང་རྩམ་པ་རེད། འདི་ནི་སྤྲད་པའི་ཁ་ལག་སྣ་ཁ་ཅིག་ཟ་ཐུབ་ཀྱི་མེད་རེད། འོ་དེ་རེད་རྨོ་མོ། རྨོ་མོ་ཟ་ཡས་ཁོ་ཇ་དང་རྩམ་པ་རེད། ད་ཞོགས་ཀས་དེ་ཤོག་ཁུག་ནང་ཐུག་པ་ཞིག་སྟེར་གྱི་འདུག་བ། དེ་འཇམ་སྡུག་འདྲ་ཞིག་ཡག་པོ་འདུག་བ། དེ་བཏུང་གི་ཡོད། ད་ཉིན་གུང་ཁ་ལག་དང་། དགོང་དག་ཁ་ལག་ཟེར་ན་ཉིན་གུང་ཁ་ལག་མེད་རེད། དགོང་དག་ཁ་ལག་གོ། ཤོག་ཁུག་ནང་གི་ཐུག་པ་དེ་ང་རང་བསྐོལ་དགོས། ང་རང་གིས་བསྐོལ་ནས་བཏུང་། ཉིན་གུང་ད་དེ་དེ་ལ་ཇ་ར་བཏུང་། དེའི་མཉམ་དུ་རྩམ་པ་ཐུར་མ་གང་ཐོག་ཅིག་བགམ་སྟེ་འདུག་སེ་འགྲིག་གི་འདུག་ལྟོགས་པ་ཟེར་མི་འདུག་ཡ་ལགས་སོ། རྨོ་མོ་ཐུགས་རྗེ་ཆེ། ན།